བུད་མེད་ཅིག་ལ་མཚོན་ན་མཛེས་སྡུག་ནི་མེད་དུ་མི་རུང་བ་ཞིག་ཡིན། རང་ཉིད་ཀྱི་ངོ་གདོང་དང་ལུས་ལ་མཛེས་བཅོས་ཇི་ལྟར་བྱེད་པ་བཞིན་དུ། སེམས་རྒྱུད་ལའང་བསམ་པ་བཟང་པོའི་མཛེས་བཅོས་སྤྲོད་དགོས། ལྷག་པར་དུ་ཀུན་སྤྱོད་ནི་གཞན་གྱི་སེམས་ངོར་འཇོག་ཐུབ་པའི་བག་ཆགས་ལེགས་ཤོས་དེ་ཡིན་སྟབས། གཞན་གྱི་ཡིད་དབང་འཕྲོག་ཐུབ་པའི་ཁྱད་ཆོས་ཡོད། དེ་འདྲའི་བུད་མེད་མཛེས་སྡུག་ཅན་གྱི་ཆུང་མ་ནི། སྐྱེས་པ་ཀུན་ལ་མཁོ་ལ། བུ་ཕྲུག་ཀུན་ལ་མཁོ་བའི་ཨ་མ་བཟང་པོ་དེ་ཡང་ཡིན། བུད་མེད་ཅིག་ལ་མཚོན་ན། ཞི་འཇམ་གཞུང་དྲང་གི་སེམས་པ་ནི་མེད་ན་མི་རུང་བ་ཞིག་ཡིན། ཞི་འཇམ་གཞུང་དྲང་གི་གཟབ་མཆོར་སྤྲས་པའི་བུད་མེད་དེ་བུད་མེད་ཀུན་གྱི་ནང་ནས་མཆོག་ཏུ་གྱུར་བ་དེ་ཡིན་ལ། དེ་འདྲའི་བུད་མེད་དེས་སྐྱེ་བོ་སུས་ཀྱང་བསྐྲུན་མི་ཐུབ་པའི་ཚ་སོབ་སོབ་ཀྱི་ཁྱིམ་གཞིས་ཤིག་བསྐྲུན་པར་བྱེད། མཛེས་ཆོས་ལ་མི་དགའ་བའི་བུད་མེད་རྐང་གཅིག་ཀྱང་མེད་སྲིད། འོན་ཀྱང་ཆེས་མཆོག་ཏུ་གྱུར་བའི་མཛེས་ཆོས་ནི་ལས་རྒྱུ་འབྲས་ལ་སྲུང་བརྩི་དང་ཡ་རབས་སྤྱོད་བཟང་དང་ལྡན་པའོ། གལ་ཏེ་བུད་མེད་ཅིག་སྤུས་ཀ་ངན་པའི་སྲབ་གདན་ལྟ་བུར་གྱུར་ཚེ། སྐྱེ་བོ་ཚང་མས་བརྩི་འཇོག་ལྟ་ཅི་རྡོག་རྫིས་གཏོང་བར་གདོན་མི་ཟ། དེ་བཞིན་བུད་མེད་ཅིག་ལ་ཡ་རབས་སྤྱོད་བཟང་མེད་པར་གྱུར་ན། ངོ་གདོང་དང་ལུས་ལ་མཛེས་སྤྲས་ཇི་ལྟར་བྱས་ནའང་མི་རྣམས་ཞེན་པ་ལོག་པར་བྱེད་དོ། ཡང་བུད་མེད་ཅིག་ལ་མཚོན་ན་བརྩེ་བ་ནི་མེད་དུ་མི་རུང་བ་ཞིག་ཡིན། གལ་ཏེ་ཁྱོ་གས་བསམ་བློ་ཕལ་མོ་ཆེ་བྱ་བའི་སྟེང་དུ་བཏང་ན། བུད་མེད་ཚོས་ངེས་པར་དུ་བསམ་བློ་མང་ཆེ་བ་བརྩེ་སེམས་ཀྱི་སྟེང་དུ་བཞག་ནས་ཁྱིམ་ཚང་དེ་ཚ་སོབ་སོབ་ཀྱི་རྣམ་པར་བཟོ་དགོས། དེ་ནི་ཕོ་མཆོག་མོ་དམན་གྱི་ལྟ་བ་ག་ནས་ཡིན་ཏེ། བུད་མེད་ཚོའི་རྣམ་དཔྱོད་ལ་བརྟེན་ནས་ཁྱིམ་ཚང་བསྐྱངས་པའོ། བུད་མེད་ཚོར་རང་ཚུགས་བརྟན་པོ་ཞིག་ཡོད་རྒྱུ་ནི་ཧ་ཅང་གི་གལ་ཆེ། སྤྱི་ཚོགས་ནི་རྙོག་འཛིང་ཅན་ཞིག་དང་མིའི་ཁ་ནི་སྐད་ཆ་གང་བྱུང་མང་བྱུང་ངམ་སྐད་ཆ་བདེན་རྫུན་གཉིས་ཀའི་བཟོ་གྲྭ་ལྟ་བུ་དེའོ། དེ་འདྲའི་ཁྲོད་ནས་ཁྱེད་ཀྱིས་སྐད་ཆ་སྙན་དང་མི་སྙན་མང་པོ་ཞིག་ཐོས་སྲིད་པས། ཁྱེད་ཀྱིས་རང་ཚུགས་བརྟན་པོས་རང་ཉིད་ཀྱི་ཤེས་རབ་བེད་སྤྱད་ནས་ལེགས་ཉེས་བླང་དོར་འབྱེད་པའི་ནུས་པ་ཡོད་དགོས། ཡང་བུད་མེད་ཅིག་ལ་མཚོན་ན་གུ་ཡངས་ཀྱི་སེམས་པ་ཡང་མེད་དུ་མི་རུང་བ་ཞིག་ཡིན། ང་ཚོ་ཇི་སྲིད་འཚོ་བའི་བར་དུ་འཇིག་རྟེན་འདིར་འཚོ་དགོས་ལ་མི་ཚེ་སྐྱེལ་དགོས། ཇི་སྲིད་འཚོ་བ་དེ་སྲིད་དུ་མི་དང་མིའི་དབར་ཡང་འབྲེལ་འདྲིས་བྱེད་དགོས། དེར་བརྟེན་རང་གི་གཉེན་ཉེ་འདུ་འཛོམས་ཡིན་ནའང་ཆོག་ལ་བྱ་བ་ག་གེ་མོ་ཞིག་གིས་རང་ཉིད་ཀྱི་སེམས་ལ་ཕོག་ཐུག་སྣ་ཚོགས་གཏོང་སྲིད། དེ་འདྲའི་དུས་སུ་ཁོག་ཡངས་སམ། གུ་ཡངས་ཀྱི་སེམས་མེད་པར་གྱུར་ན། ཁྱེད་རང་ཉིན་ལྟར་དམྱལ་བའི་ནང་དུ་འཚོ་བ་ལྟར་སྡུག་བསྔལ། བུད་མེད་ཅིག་ལ་མཚོན་ན་བཟོད་སྒོམ་གྱི་སེམས་ནི་མེད་ན་མི་ཆོག་པ་ཞིག་ཡིན། དེ་ཡང་ཁྱིམ་ཚང་དང་སྤྱི་ཚོགས་ནི་རྙོག་དྲའི་སྒམ་ཆུང་ཞིག་དང་དབྱེར་མེད་པས། གལ་ཏེ་བུད་མེད་ཅིག་ལ་བཟོད་སྒོམ་གྱི་སེམས་པ་མེད་པར་གྱུར་ན། སྒམ་ཆུང་དེའི་སྒོ་མོ་ཕྱེ་བ་དང་གཉིས་སུ་མེད་པས་རྟག་ཏུ་འཕྲོག་རྩོད་དང་དེའི་དབང་གིས་སྡུག་བསྔལ་འབའ་ཞིག་མྱོང་དགོས།